བྱང་ཆུབ་ལམ་གྱི་རིམ་པའི་ནད་ཡམས་ཉམས་ལེན་ཚང་མ་གསང་སྔགས་ཀྱི་ཉམས་ལེན་ནང་སྦྱར་རེ། ཨེ་ནས་གསོལ་འདེབས་པའི་ཚུལ་ལ་ཡ་ཡོན་ཏན་གཞིར་གྱུར་མའི་ནང་བཞུགས་སུ་ཡོད་མཁན་པོ། ཐོས་བསམ་སློབ་གཉེར་མཛད་མཁན་ཚང་མ་ལ་ཇུ་ལེ་ནང་བཀྲ་ཤིས་བདེ་ལེགས་ཞུ་ཡིན། ད་དེ་རིང་ཉི་མ་བརྒྱད་པ་བའི་ཞག་པོ་དེ་ནི་ང་དང་ཨེ་ནས་ད་ཐེག་པ་ཆེན་པོའི་ལམ་ཉམས་སུ་ལེན་ཚུལ་པོ་ང་དང་ཆ་ཆེ་སོང་། ད་ཐེག་པ་ཆེན་པོའི་ལམ་ལ་བློ་སྦྱོང་བ་ཞུ་མཁན་པོའི་ནང་ནས་ཡང་། དེ་ད་བདག་དེ་རིང་ང་དང་རྩ་བ་ཤོ་ལོ་ཀ་གཅིག་པོ། རང་ཉིད་སྲིད་མཚོར་ལྷུང་བ་ཇི་བཞིན་དུ། མ་གྱུར་འགྲོ་བ་ཀུན་ཀྱང་དེ་འདྲ་བར། མཐོང་ནས་འགྲོ་བ་སྒྲོལ་བའི་ཁུར་གྱིས་པའི། བྱང་ཆུབ་སེམས་མཆོག་འབྱོངས་པར་བྱིན་གྱིས་རློབས་ཞུ་མཁན་པོ་ནང་མཉམ་པོ་ཅི་ཞུ་ཐུབ་ནོག་ཞུ་ན། ད་ཐེག་ཆེན་གྱི་སེམས་བསྐྱེད་ཚུལ་པོ་སོང་ང་ལེ། དེ་ནས་ད་ཐོ་རེ་ང་དང་ཐེག་ཆེན་ནས་སེམས་བསྐྱེད་དེ་དེ་ནས་སྤྱོད་པ་ལ་ཇི་ལྟར་བསླབ་ཚུལ་ཞུ་མཁན་པོ་ནོག། ད་དེ་རིང་ང་དང་ཐེག་ཆེན་གྱི་སེམས་བསྐྱེད་ཚུལ། ཐེག་ཆེན་གྱི་སེམས་ཞུ་ན་ཐེག་ཆེན་ནས་སེམས་བསྐྱེད་ཡང་ན་བྱང་ཆུབ་ཀྱི་སེམས་ཞུ་མཁན་པོ་ནོག། ད་ཐེག་པ་ཆེན་པོ་ལམ་གྱི་རིམ་པ་ལ་བློ་སྦྱོང་བ་ཞུ་མཁན་པོ། ད་ཐེག་པ་ཆེན་པོ་ལམ་གྱི་རིམ་པ་ལ་བློ་སྦྱོང་བ་ཞུ་མཁན་པོའི་ནང་ད་ཐེག་པ་ཆེན་པོའི་ད་གྲལ་ལ་ཚུད་མ་ཚུད་པོ་བྱང་ཆུབ་ཀྱི་སེམས་ཀྱི་སྐྱེ་མ་སྐྱེ་ཞུ་མཁན་པོ་ཡིན་ནོག། ཐེག་པ་ཆེན་པོའི་ལམ་གྱི་གྲལ་ལ་ཚུད་མ་ཚུད་ཞུ་མཁན་པོ། དེ་ཐེག་པ་ཆེན་པོའི་ཆོས་ཤིག་ཅོ་མ་ཅོ་ཞུ་མཁན་པོ་བྱང་ཆུབ་སེམས་ཀྱི་ཀུན་སློང་འོ་དེ་ཟུག་ཞིག་ཡོད་མེད་དེ་ག་ནས་རག་ལས་ས་ནོག་ཧ་ལེ། ཀ་མི་བའི་ཆོས་ཤིག་ཅོ་ཟ་ནས་ཀ་མི་བའི་དགེ་བ་ཞིག་ད་ཀ་ཟུག་ན་ཞིག་ད་མཆོད་མེ་ཞིག་ཕུལ་ནའང་འདྲ། ཡ་ཕྱག་ཅིག་ཕུལ་ནའང་འདྲ། ཡ་སྐོར་ར་ཞིག་སྐྱོད་ནའང་འདྲ། ཅི་མཛད་ད་ན་ཡང་། ང་ཐེག་པ་ཆེན་པོ་བ་ཡིན། ཐེག་ཆེན་ནས་ཆོས་ཅོ་མཁན་ཅིག་ཡིན། ང་ཐེག་ཆེན་ནས་ཆོས་ཉམས་ལེན་ཅོ་མཁན་ཅིག་ཡིན་ཟེར་ཞུ་བ་ན། འོ་དེ་མི་བའི་ཕྱག་སྐོར་ར་ཅི་ཞིག་སྐོར་ན་ཡང་དེ་ཀུན་སློང་པོ་ག་ཟུག་ཞིག་དགོས་ཞུ་ན། དེ་ནས་ང་སེམས་ཅན་ཚང་མ་སྡུག་བསྔལ་ལས་ཐར་ཅེས་སི་ཕི་ཡ་སངས་རྒྱས་སི་གོ་འཕང་ཞིག་མེད་ཁ་མེད་ཅིག་ཐོབ་བཅུག་ཡིན། དེ་ཐོབ་ཅེས་སི་ཕི་ཡ། དེ་ཐོབ་ཅེས་སི་དོན་དག་ག་དེ་ནས་ངས་ཕྱག་ཕུལ་ཏེ་ཡིན། དེ་ངས་སྐོར་ར་སྐོར་ཏེ་ཡིན། དེ་ངས་ཡོན་ཆབ་ཕུལ་ལེ་ཡིན་བསམ་པའི། ད་ཀུན་སློང་པོ་བྱང་ཆུབ་ཀྱི་སེམས་པའི་ཀུན་སློང་མེད་ཁ་མེད་དགོས་ས་ཀྱག། ད་དེའུ་ཡོད་ན་དེ་ནས་གཞན་དང་མི་འདྲ་བ། ང་དང་དགེ་བ་ད་དེ་ནི་བདག་ནས་ཞུ་བ་ཙོགས་ལ་ཡ་པའི་སེམས་ཅན་ཙམ་ཞིག་ད་ཅི་ཞུ་ན་སེམས་ཅན་ཚང་མ་སེམས་ཅན་ཐམས་ཅད་སྡུག་བསྔལ་ལས་ཐར་ན་བསམ་པའི་དེ་བའི་ཕི་ཡ་ང་དང་སངས་རྒྱས་སི་གོ་འཕང་ཐོབ་ཅེས་སི་ཕི་ཡ་ང་དང་ཚོགས་བསོད་ནམས་བསགས་མཁན་ཅིག་སོང་པ་སང་ད་སེམས་ཅན་རེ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 ་སི་ཕི་ཡ། དེ་ཕྱག་ཕུལ་མཁན་པོ་དཔེར་ན་ཕྱག་ཅིག་ཕུལ་ན་སེམས་ཅན་ཚང་མའི་དོན་དག་སངས་རྒྱས་སི་གོ་འཕང་ཐོབ་ཅེས་སི་ཕི་ཡ་ཕྱག་ཅིག་ཕུལ་ཡིན་བསམ་སྟེ་ཕྱག་ཅིག་ཕུལ་ན། དེའི་ཕྱག་པོ་སེམས་ཅན་རེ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 ་དོན་དག་གང་སོང་དོན་ནོག་ཤོད་པ་སང་སེམས་ཅན་རེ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 ་ནང་མཉམ་པོ་ང་དང་དགེ་བ་རེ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 ་བསགས་ཀྱག། སོང་པ་སང་ང་རང་འཁོར་བ་ནས་ཐར་ན་ང་རང་ཐར་བ་ཐོབ་ན་དེ་ནས་ང་རང་ལམ་འགྲོ་རྒྱུག་ན་དེ་ནས་ངའི་ཕྲུ་གུ་གུན་ན་རྒྱལ་ལ་ཆ་ན། དེ་ནས་ང་ཞིང་ཅི་དོང་ཞིག་ཅི་དོང་ཞིག་ཅི་དོང་ཞིག་རྒྱལ་ལ་ཆ་ན་ཟེར་ད་ཚེ་ཡིན་ན་དོན་དག་ཙོགས་ཤིག་ཡིན་ན་ཡང་རང་གཅིག་པའི་དོན་དག་ཙོགས་ཤིག་ཡིན་ན་དེ་སྐོར་དགེ་བ་སྣ་གཅིག་ལ་དཔེ་སྦྱར་ན། དེ་དགེ་བ་སྣ་གཅིག་ཡོང་མཁན་པོ་སོང་བ་ལས་ད་གལ་ཏེ་དེ་བོ་སེམས་ཅན་ཐམས་ཅད་དེ་དོན་དག་ཡིན་བསམ་ན་མཉམ་པོ་སེམས་ཅན་ཙམ་ཞིག་ཡོད་དེ་ཚོ་གཅིག་གི་དྲངས་ན་མཉམ་པོའི་དགེ་བ་ཆེ་ཆ་ཀྱག་ལ་ད་དེ་ཧ་ལས་པའི་ཁག་ཅན་ཡིན་ཀྱག། དེ་ཟུག་ཐུགས་བསམ་ཞིག་སལ་ལེ་ནང་དགེ་བ་སྣ་གཅིག་དེ་རིང་གལ་ཏེ་མཛད་ད་ན་དེ་མཛད་ན། ཡང་ནམ་རྒྱུན་ནས་དེ་ཟུག་མཛད་ད་མེད་མཁན་ཅིག་ཡིན་ན་ནི་དེ་བདེན་པ་ཁོ་རང་ཡི་དེ་རིང་ཚག་པ་མི་ཚེ་གང་པོའི་ནང་ང་དང་དགེ་བ་ཙམ་ཞིག་བསགས་ཚེ་ཡོད་མཁན་ནས་སང་། དེ་རིང་ཉི་མ་གཅིག་གི་ནང་དགེ་བ་ཡང་ན་སྐར་མ་གཅིག་གི་ནང་དགེ་བ་མ་བསགས་ཅེས་ཤིག་ཨང་ཏན་ཏན་ཡོང་སྲིད་པ་ནོག། གལ་ཏེ་སྐད་དུ་དེ་ཟུག་ཀུན་སློང་ཞིག་དེ་ཟུག་བསམ་པ་ཞིག་བསྣམས་ཏེ་ཧ། སེམས་ཅན་ཚང་མའི་ཕི་ཡ་སངས་རྒྱས་སི་གོ་འཕང་ཅིག་མེད་ཁ་མེད་ཅིག་ཐོབ་བཅུག་གིན་ཟེར་ཏེ། དེ་བའི་ཕི་ཡ་དེ་ནི་ཕྱག་ཅིག་ཕུལ་ཏེ་བསམ་སྟེ་ཕྱག་ཅིག་ཕུལ་ན་དེ་ནི་སྔན་མ་རང་ར་དོན་དག་ག་བསམ་སྟེ་ན་ཕྱག་མ་ན་འབུམ་མང་པོ་ཕུལ་མཁན་ནས་སང་དེ་རིང་ཕྱག་ཕུལ་མཁན་པོ། ཏན་ཏན་ཁོ་རང་ཕན་ཡོན་ཆེ་ནང་སྟོབས་ཆེ་ཏན་ཏན་འགྱུར་ར་འགྲོ། ཤོད་པ་སང་དེ་ཙོགས་སེ་ཐུགས་བསམ་པོ་ཡོད་ན་དེ་ནི་རང་རང་དོན་དག་གང་འགྲུབ་པ་ནོག། གཞན་མའི་དོན་དག་གང་འགྲུབ་སེ་ནོག། རང་རང་ཅིག་ནང་མི་ཕྲུ་གུ་ནས་དོན་དག་གང་དེ་བས་འགྲུབ་པ་ནོག། སྟིང་མ་མི་ལུས་སང་དེ་བས་ཐོབ་པ་ནོག། འཁོར་བ་ནས་ཡང་དེ་བས་ཐར་ར་ནོག། རང་རང་བར་ཆད་མ་ཡོང་བ་རང་རང་བྱ་བ་ལམ་འགྲོ་ཅི་ཞིག་དགོས་ཤོད་ནའང་དེ་བས་ཡོང་བ་ནོག། ཤོད་པ་སང་གཞན་མ་སྨོན་ལམ་ཚང་མ་ཡིན་ན་མ་ནས་མ་བསྡུས་མཁན་ཨི་སྨོན་ལམ་པོ་བཏབ་པ་ན་མཉམ་པོ་གཞན་མ་ག་ཟུག་ཞིག་རང་ཐུགས་བསམ་ཡོད་ན་ཡང་དེ་བོ་རང་བཞིན་ནས་འགྲུབ་ཡིན་ཆ་ནོག། ཅི་ཞུ་ན་ཨི་ཟུག་སྨོན་ལམ་ཞིག་ཡང་ན་ཨི་ཟུག་ཐུགས་བསམ་ཞིག་ཡང་ན་ཀུན་སློང་ཞིག་ ཁུར་རེ་ང་ཏང་དགེ་བ་ཞིག་བསགས་ན་མཉམ་པོ་དེ་དགེ་བ་བོ་མཐའ་ཀླས་པའི་བསོད་ནམས་ཆེན་མོ་བསགས་ཀྱག། སེམས་ཅན་གྱི་གྲངས་དང་མཉམ་པའི་བསོད་ནམས་ཆེན་མོ་བསགས་ཀྱག། དེ་བསོད་ནམས་དེ་ཟུག་ཆེན་མོ་ཞིག་བསགས་ན་མཉམ་པོ་དེ་ནི་བདེན་པ་རང་རང་ཅིག་ཐུགས་བསམ་ག་ཟུག་ཞིག་ཡོད་ན་ཡང་བསམ་པ་ཀུན་དོན་ལ་འགྲུབ་ཅེས་འདུག་ག་ལེ། དེ་ནས་ཙོགས་ལ་ཡང་རང་རང་ཅིག་ཕྱག་ལས་བཟང་པོ་ག་ཟུག་ཞིག་མཛད་ད་ན་ཡང་དེ་ཀུན་ལ་བར་ཆད་མི་ཡོང་ཅེས། རང་ལས་ག་ཟུག་ཞིག་ན་བར་ཆད་མི་ཡོང་ཅེས། དེ་ནས་པའི་ཁོ་རང་ད་རང་རང་སྐྱིད་པོ་དགོས་ས། སེམས་ནང་བདེ་བ་དགོས་ས། ནང་མི་འཆམ་མཐུན་དགོས་ས། ཡང་དེ་ཙོགས་ལ་རྒྱུ་དཔལ་འབྱོར་དགོས་ས། ཡ་དེ་ན་ཙོགས་ལ་ཡ་ཨེ་ནི་གཏམ་སྙན་གྲགས་ཅི་དགོས། བྱང་ཆུབ་ཀྱི་སེམས་པོ་སྒོམ་ན་མཉམ་པོ་བསོད་ནམས་ཧ་ལས་པའི་འཕེལ། ཤུགས་ཆེན་མོ་བསགས་ཐུབ་ཅེས་ཤིག་དང་དེ་ཟུག་ཞིག་ཆ་ནོག་ལེ། དེ་བདེན་པ་ཁོ་ར་བསོད་ནམས་ལྡན་པའི་མི་ཡི་བསམ་པ་རྣམས་ཀྱང་འགྲུབ་ཞུ་ཡིན་ཅིག། སངས་རྒྱས་སི་གསུང་བ་ཙོགས་ལ་ཡ་བདེན་པ་ཁོ་རང་བསོད་ནམས་དེ་ཟུག་ཆེན་མོ་ཞིག་བསགས་ན་དེ་ནི་བདེན་པ་ཡང་ཐུགས་བསམ་ག་ཟུག་ཞིག་ཡོད་ན་ཁོ་ཞར་ལ་འགྲུབ་ཅེས་ཤིག་ཡོང་ཀྱག་ཤོད་པ་སང་དེ་ཡོད་ཕི་ཡ། དེ་ནི་གཞུང་ཀུན་ནི་ནང་ང་དག་ས་ང་ཏང་བྱང་ཆུབ་ཀྱི་སེམས་ཞུ་མཁན་པོ་བདེན་པ་ཁོ་རང་ནོར་བུ་དགོས་འདོད་ཀུན་འབྱུང་ཞུ་མཁན་པོ་ང་ཏང་ཅིག་ཡོད་ན་དེ་ནི་དེ་ཡིན་ནོག་ཞུ་དེ་ཧ། ང་ཏང་ཚེ་འི་དོན་དག་གང་འགྲུབ་ཉན། ཚེ་དོན་དག་ད་ནོར་བུ་དགོས་འདོད་ཀུན་འབྱུང་ཡིན་པ་ཡིན་ན་རྡོག་རྡོག་ཞིག་ཚེ་འི་ཀ་ལོངས་སྤྱོད་རྒྱུ་ནོར་ལོངས་སྤྱོད་ཅི་ཚང་མ་ཞིག་ཐོབ་ཅེས་དེ་ཟུག་རང་ན་ནོར་བུ་ཞིག་ཡོད་ན་ཡང་། དེ་ནི་འི་ཚེ་ཀ་ང་ཏང་ནོར་ལོངས་སྤྱོད་ཅིག་མ་ནི་ཡང་ང་ཏང་དེ་ནོར་བུ་དགོས་འདོད་ཀུན་འབྱུང་པོ་ཁུར་ཏེ་ཡང་ན་དེ་ཀ་ནས་ཐོབ་ཀ་ནས་རྒྱུ་ནོར་ལོངས་སྤྱོད་པོ་ཁུར་ཏེ་ང་ཏང་ཚེ་སྟིང་མ་ནང་སྐྱེ་བ་སྟིང་མ་ཆ་ཐུབ་ཅེས་མེད་དེ་ནོག་བ། ད་དག་ས་འི་ཙོགས་སི་བྱང་ཆུབ་ཀྱི་སེམས་ཉམས་ལེན་པོ་ཡོད་ན་བྱང་ཆུབ་ཀྱི་སེམས་ཞུ་མཁན་པོ་ཧ་གོ། དེའུ་ཐུགས་བསམ་སལ་སྟངས་ཀུན་སློང་བ་དེ་ཟུག་ཞིག་ཁུར་སྟངས་པོ་ཧ་གོ་ན། དེ་དེའུ་བདེན་པ་ཁོ་རང་ནོར་བུ་དགོས་འདོད་ཀུན་འབྱུང་བའི་སང་ལགས་པ་ཞིག་ཡིན་ཀྱག། ད་ཅི་ཡ་ཞུ་ན་ནོར་བུ་དགོས་འདོད་ཀུན་འབྱུང་པོ་ད་མེད་ན་ནོར་རྒྱུ་ནོར་ལོངས་སྤྱོད་ཕུན་སུམ་ཚོགས་པ་འི་ཚེ་ཀ་ཐོབ་ན་ཡང་སྟིང་མའི་ཕི་ཡ་ཁུར་ཏེ་ཆ་ཅེས་མེད་མཁན་ཅིག་ནོག། གལ་ཏེ་བྱང་ཆུབ་ཀྱི་སེམས་ཞུ་མཁན་ནས་ང་ཏང་དེ་ཉམས་ལེན་པོ་ནང་བྱང་ཆུབ་ཀྱི་སེམས་ཞུ་མཁན་པོ་དེ་བས་ཅིག་རྩིས་ཟིན་པའི་ཀུན་སློང་དེ་ཟུག་ཞིག་ཅིག་ཁུར་ཉན་ན་ཀུན་སློང་དེ་ཟུག་ཞིག་བཅོས་ཤེས་ས་ན། དེ་ནི་ད་བདེན་པ་ཁོ་རང་ཚེ་འི་གཅིག་པོ་མ་ན་སྐྱེ་བ་སྟིང་མ་ནས་སྟིང་མའི་ཅིག་མདུན་ལམ་བཅོ་ཉན་ཅིག་དེ་ཟུག་ཞིག་ནོག། དེ་ནི་རང་རང་འོ་དེ་བོ་མཁྱེན་དགོས་ཤེས་པོ་ཧ་ལས་པའི་ཁག་ཅན་ནོག། རང་རང་མཁྱེན་ན་ཙམ་མ་ན་ལ་ཡང་རང་མི་ཙམ་ཞིག་ག་ཅིག་བཤད་ཐུབ་ན་ཡང་དེ་བོ་བདེན་པ་ཁོ་རང་རང་རང་རྒྱུ་ནོར་ལོངས་སྤྱོད་ཅིག་མི་གཞན་མ་སྦྱིན་པ་བཏང་ཅེས་ཡོད་ནའང་འདྲ་མེད་ནའང་འདྲ། ཅིག་ཁང་པ་རྡོག་རྡོག་ཁང་གསེར་རྡོག་རྡོག་ཅིག་ཡིན་ནའང་མི་བཏང་ཅེས་མ་ཆ་ན་ཡང་། ཡང་པའི་གྲྭ་པ་བརྒྱ་ནང་སྟོང་ནང་ཁྲི་ཡ་ཅིག་མཆོད་འབུལ་ཞུ་ཅེས་མ་ཆ་ན་ཡང་། མར་ངན་སོང་བ་སྦྱིན་པ་པའི་རྒྱ་ཆེན་པོ་དེ་ཟུག་བཏང་ཅེས་ཞིག་མ་ཆ་ན་ཡང་། དེ་ནས་རང་རང་བྱང་ཆུབ་ཀྱི་སེམས་སྐོར་ལ་ཡ་པའི་ཚིག་གསུམ་བཞི་ཞིག་ཙ་པིག་ཞིག་མ་ནས་ཧ་མ་གོ་ཡོད་ནའང་དེ་ནས་དེའུ་མི་གཞན་མ་བཤད་དགོས་ཤེས་པོ་ཧ་ལས་པའི་ཁག་ཅན་ནོག་ལེ། ད་ཅི་ཞུ་ན་དེ་བའི་ཀ་ནས་དེ་ནས་བདེན་པ་ཁོ་རང་ང་ཏང་ཅིག་དགེ་འདུན་སྟོང་ཁྲི་འབུམ་མ་ཅིག་ང་ཏང་ཨི་ཟུག་ད་ཡང་ཅི་ནས་ཁོ་རང་འདོན་ཐང་ཕུལ་ལ་འགྲོ། ཡང་དེ་ཟུག་ཞིག་ག་ཟུག་ཞིག་ཡ་བསྙེན་བཀུར་ཞུ་ཅེས་བཤད་ན་ད་དེ་ཀུན་ནས་སང་ཡང་བྱང་ཆུབ་ཀྱི་སེམས་པོ་མི་ཡ་བཤད་ན་ཕན་ཡོན་ཧ་ལས་པའི་ཆེན་མོ་ནོག་ལེ། འདུག་ག། འོ་དེ་ཟུག་ཞིག་ནོག། སྐྱོད་པ་སང་ད་དེ་རིང་ང་ཏང་ཆ་ཅེས་ཅན་ནས་ཤོ་ལོ་ཀ་གཅིག་པོའི་བྱང་ཆུབ་ཀྱི་སེམས་ཞུ་མཁན་པོ་ད་ག་ཟུག་གི་སྐྱེ་དགོས་ས་ནོག་ཞུ་མཁན་པོའི་ཚུལ་ལ་ནོག། ད་དེ་བོ་ནང་ཡང་ད་ང་ཏང་དུས་པོ་ཐོབ་ན་ང་ཏང་མང་ཉུང་མང་ཉུང་ཞིག་རོབ་ཞིག་ཁ་ཐོག་ཞིག་ནས་བདག་གཞན་མཉམ་བརྗེའི་སྒོ་ནས་བློ་ག་ཟུག་ཞིག་ག་སྐྱེ་དགོས་ས། ད་བྱང་ཆུབ་ཀྱི་སེམས་སྐྱེ་ཚུལ་པོ་ཕྱོགས་གཉིས་དག་ས་ང་ཏང་བདག་གཞན་མཉམ་བརྗེའི་སྒོ་ནས་བྱང་ཆུབ་ཀྱི་སེམས་སྐྱེ་ཚུལ་གཅིག་ནང་རྒྱུ་འབྲས་མན་ངག་བདུན་ནས་སྒོ་ནས་བྱང་ཆུབ་ཀྱི་སེམས་སྐྱེ་ཚུལ་པོ་གཉིས་ཡོད་ནོག། ད་དེ་བོ་གཉིས་ཀའི་ཐོག་ད་ཞིབ་ཚ་བོ་ཞིག་ཆ་ཅེས་མ་ཆ་ན་ང་ཏང་རོབ་རོབ་ཞིག་མང་ཉུང་ཞིག་ཆ་ཐུབ་ན་བསམ་པའི་ད་ངས་བརྩོན་འགྲུས་ཞུ་ཡིན་ཞུ་ལེ། འོ་ཡ། ད་ང་ཏང་དེ་རིང་ཤོ་ལོ་ཀའོ་ནང་འབྲེལ་ཏེ་ཆ་ན། ད་ང་ཏང་རང་ཉིད་སྲིད་མཚོར་ལྷུང་བ་ཇི་བཞིན་དུ་ཞུ་ཡིན་ཅིག། རང་ཉིད་ཞུ་ན་ཉེ་པོ་ང་ཏང་རང་རང་རང་། ཡ་ནི་སྲིད་མཚོར་ཟེར་ན་པོ་སྲིད་པ་ཟེར་ན་ཉེ་པོ་འཁོར་བའི་ནང་འདུག་བ་ལེ། འཁོར་བའི་མཚོར་ཟེར་ན་འཁོར་བའི་རྒྱ་མཚོའི་ནང་། རང་རང་འཁོར་བའི་རྒྱ་མཚོའི་ནང་ང་ལྷུང་བ་ཇི་བཞིན་དུ་ཞུ་ན་ཉེ་པོ་ལྷུང་བ་ཟེར་ན་རང་རང་འཁོར་བའི་རྒྱ་མཚོའི་ནང་ད་རུང་བུད་དེ་ལུས་ཏེ་ཡོད་མཁན། དེ་ན་ཙོགས་ལ་ཟེར་དང་། ད་རྡོག་རྡོག་བཤད་ན་རང་རང་འཁོར་བའི་ནང་ཡོད་ད་ཙོགས་ལ་ཟེར་དང་། ད་འཁོར་བ་ཐོག་མ་མེད་པ་ནས་འདུག་ག་ལེ། དུས་ཐོག་མ་མེད་པ་ནས་འདུག་ག་ལེ། ང་ཏང་ད་རུང་ང་ཏང་འཁོར་བའི་ནང་ལུས་ཟེར་ནོག། ད་འཁོར་བའི་ནང་ལུས་ཟེར་ནང་མཉམ་པོ་སྡུག་བསྔལ་ཞིག་མ་ནས་མེད་ནས་མེད་མཁན་ནི་རང་བཞིན་ཞིག། ད་ང་ཏང་པར་པར་རེ་ག་མི་ཞིག་པའི་མི་ཁྲི་ནང་སྟོང་སྐྱེ་བ་ཁྲི་ནང་སྟོང་ངི་ནང་མིའི་སྐྱེ་བ་རེ་རེ་རེ་ཐོབ། མིའི་སྐྱེ་བ་ཁྲི་ནང་སྟོང་ངི་ནང་ཆོས་ཡོད་ས་ཐེངས་མ་རེ་རེ་རེ་སྐྱེས། ཆོས་ཡོད་ཙམ་བརྒྱ་ནང་སྟོང་ངི་ནང་ནས་ཡང་དེ་ནས་ཐེག་པ་ཆེན་པོ་གསང་སྔགས་དང་བཅས་པའི་ཆོས་ཡོད་ཙམ་ཅིག་ཐེངས་མ་རེ་རེ་སྐྱེ་ག་ད་དེ་ཟུག་ང་དང་ད་དུས་བཟང་པོ་གོ་སྐབས་བཟང་པོ་མི་ལུས་རིན་པོ་ཆེ་ཞིག་དལ་འབྱོར་རྟེན་བཟང་མི་ལུས་རིན་པོ་ཆེ་དག་ས་ཐོབ་ཡོད་མཁན་པོ་ད་མ་ན་ཧ་ལས་པའི་དཀོན་མོ། ད་དེ་ཟུག་དཀོན་མོ་ཡོད་དེ་དེ་ཟུག་མི་ལུས་རིན་པོ་ཆེ་ཐོབ་པའི་དུས་ལ་ཡང་ད་རུང་ང་དང་ཅིག་འགྱུར་བའི་སྡུག་བསྔལ། ད་གཙོ་བོ་སྡུག་བསྔལ་གྱི་སྡུག་བསྔལ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་སྒོ་ནས་པའི་ཤུགས་པའི་མི་ཅིག་སེམས་མེད་ན་དཀའ་ངལ་སེམས་མེད་ན་མ་སྐྱིད་པ། ཡང་ང་དང་བཀྲ་མ་ཤིས་པ་ཡང་ན་ནད་ན་ཚ་ཟུར་མོ་ཡང་དེ་ཟུག་མ་ནས་མང་པོ་ཞིག་དཀའ་ངལ་བར་དོ་མང་པོ་ཞིག་ད་དེ་ཟུག་དུས་སི་ཀ་ང་དང་དཀའ་ངལ་བར་དོ་ཞིག་ཡོད་ན་ཀ་བོ་ང་དང་ཨི་ཟུག་བསོད་ནམས་ཆེན་མོ་བསགས་ཏེ་དལ་འབྱོར་རྟེན་བཟང་གི་མི་ལུས་རིན་པོ་ཆེ་ཞིག་དེ་ཟུག་ཞིག་ཐོབ་སྟེ་ཡོད་དེ་དེ་དུས་སི་ང་དང་ཨི་ཟུག་སྡུག་བསྔལ་ཞིག་མྱོང་ང་ན་ད་དེ་ནི་ང་དང་སྐྱེ་བ་སྔན་མ་གོ་ནས་ན་ད་ལྟ་ཅི་མོས་ཟེར་ཅིག་གི་མ་ནས་བཤད་དགོས་ཅི་རག་ཨི་སང་མ་ནས་པའི་ཐབས་སྡུག་ག་འདུག་ག་ལེ། ཨི་སང་སྐྱོ་བ་ཐབས་སྡུག་ག་ཟུར་མོ་ཡོད་ནང་ཨ་ར་ར་ཟེར་ཏེ་ཤ་ད་ཤ་ཚ་མེད། ང་སྨན་ཁང་ཆ་ཟེར་ཏེ་ཆ་ཚ་མེད། ད་དག་ས་ང་དང་ཨིན་ན་འཇིག་རྟེན་ནས་ཀ་གཟིགས་ན་ཨིན་ནོག་པ། ང་དང་སེམས་ཅན་གྲངས་ལས་འདས་པ་ཡོད་དོ་ནོག་ག་དུད་འགྲོ་ཡོད་དོ་ནོག་འབུ་སྲིན་མང་པོ་ཡོད་དོ་ནོག་བྱ་བྱིའུ་ཡོད་དོ་ནོག་ཡ་ད་ང་དང་མི་ཡིན་ན་ཡང་དེ་ཡང་པའི་ཡུལ་མང་པོ་པའི་སྐྱོ་མོ་ཧ་ལས་པའི་སྐྱོ་མོ་དེ་ཟུག་མི་མ་ནས་མང་པོ་ཡོད་དོ་ནོག་འདུག་ག་ལེ། ད་དེ་ཟུག་གུན་ནང་ནས་མང་ཆེ་བོ་ད་ང་དང་སེམས་ཅན་དུད་འགྲོ་གུན་ནི་ནང་ཡིན་འགྲོ། ཡ་བྱ་བྱིའུ་གུན་ནི་ནང་ཡིན་འགྲོ། ཡ་ཉ་འབུ་སྲིན་གུན་ནི་ནང་ཡིན་འགྲོ། ད་ང་ཨ་ར་ར་ཟུར་མོ་རག་ང་སྨན་ཁང་ཆ་དགོས་ཤེས་རག་ང་ཧོས་པི་ཊལ་ལ་ཆ་དགོས་ཤེས་རག་སྨན་ཁང་བསྟེན་དགོས་ཤེས་སྨན་པ་བསྟེན་དགོས་ཤེས་རག་ཟེར་མཁན་ཟེར་ཅེས་སི་དེ་ཟུག་ཡོད་མཁན་པོ་དཀོན་མོ་ཡོད་འདུག་ག་ལེ། ཧ་ལས་པའི་དཀོན་མོ། མ་དག་ས་ཅི་དོང་ཞིག་འགྲིག་ག་མེད་ན་ཨིའུ་ཚ་ཁུ་རག་ཨིའུ་ཁར་ཇི་མ་འགྲིག་ག་རག་ཨ་མ་འགྲིག་ག་རག་ཟེར་མཁན་པོ་ཟེར་ཐུབ་མཁན་པོ་སི་རིབ་ང་དང་ཁ་ཅིག་དེ་སེམས་ཅན་དུད་འགྲོ། བྱ་བྱིའུ་ཉ་གུན་ན་ད་ང་ཞིམ་པོ་མེད་རག་ཟེར་ཅེས་མེད་ཀྱག་ང་ཞིམ་པོ་རག་ཟེར་ཅེས་སང་མེད་ཀྱག་ང་ཞིམ་པོ་མེད་རག་ཟ་མེད་ཟེར་ཏེ་མ་ཟ་འདུག་ཅེས་སང་མེད་ཀྱག་ལ། ང་ཞིམ་པོ་རག་མང་ང་ཞིག་དགོས་ས་ཟེར་ཏེ་ཟ་ཅེས་སང་མེད་ཀྱག་ད་ང་ནི་མང་པོ་ཞིག་ག་ནི་ཁར་ཇི་ཐོབ་ན་མ་ཐོབ་ན། དེ་ནས་ཡང་མང་པོ་ཞིག་ནི་ད་ནི་རང་རང་ཁར་ཇི་ཕི་ཡ་གཞན་མའི་སྲོག་ཅིག་བཅད་དེ་གཞན་མ་ཞིག་ག་པའི་ཨི་ཟུག་སྲོག་བཅད་དེ་གཞན་མའི་སྲོག་བཅད་ཅེས་པའང་དེ་ནི་རང་རང་མང་ཡང་དུས་མང་པོ་ཞིག་ག་རང་རང་སྲོག་པོ་འབེན་ལ་བཙུགས་ཏེ་དེ་ནི་གཞན་མའི་སྲོག་བཅད་ཅེས་འཚོ་བ་ལ་ཁར་ཇི་ཕི་ཡ་དོན་དག་སེམས་ཅན་དུད་འགྲོ་དེ་ཟུག་མང་པོ་དེ་ནང་ལ་འབུ་སྲིན་ནང་དེ་ཟུག་མང་པོ་འདུག་ག་ལེ། དེ་བདེན་པ་མི་ཚེ་གང་པོ་དེ་ཟུག་རྐྱང་། དེ་ནས་པས་ཁོ་རང་ཅིག་ང་རང་ད་ང་གྲང་མོ་རག་ཟེར་ཏེ་ནང་ང་འདུག་སང་ཅེས་སུ་དང་ཡང་དེ་ཟུག་ཨང་མེད་མཁན་ཅིག་མང་པོ་ཞིག་ག་ད་ནང་ཁོ་རང་མེད་ཀྱག་དུད་འགྲོ་སེམས་ཅན་མང་པོ་ཞིག་ད་དེ་ཟུག་སྐྱེ་བ་མ་ནས་མང་པོ་ཞིག་ང་ད་ནན་ཀྱག་སྡུག་བསྔལ་མ་ནས་མང་པོ་ཞིག་ཚད་མེད་དེ་སྡུག་བསྔལ་སྐྱེ་བ་འཁོར་བ་ཐོག་མ་མེད་པ་ནས་མྱོང་ཀྱག་ད་དེ་མྱོང་དགོས་ཤེས་པོ་ཅི་ཕི་ཡ་མྱོང་སེ་ནོག་ཞུ་ན་ནི་པོ་སྡིག་པའི་ལས་ཤིག་གི་ཞེས་ཏེ་མྱོང་སེ་ནོག་ལུས་ངག་ཡིད་གསུམ་མི་སྡིག་པ། ད་ལུས་ངག་ཡིད་གསུམ་མི་སྡིག་པ་ཀུན་ཅི་ཕི་ཡ་ཅོ་བཅུག་སྟེ་ནོག་སུས་ཅོ་བཅུག་སྟེ་ནོག་ཅི་ཕི་ཡ་ཅོ་ཀྱག་ཞུ་ན། སེམས་བཙོག་པོ་ཀུན་ནི་བྱས་ཏེ། འདོད་ཆགས་ང་རྒྱལ་ཁོང་ཁྲོ་འགྲན་སེམས་ཕྲག་དོག་དེ་ཟུག་ཀུན་ནི་བྱས་ཏེ། ད་དེ་ཙོགས་སེ་འདོད་ཆགས་ཡིན་འགྲོ་ང་རྒྱལ་ཡིན་འགྲོ་འགྲན་སེམས་ཡིན་འགྲོ་ཕྲག་དོག་ཡིན་འགྲོ། ཚིག་བཅད་ཡིན་འགྲོ་དེ་ཀུན་ཅི་ཕི་ཡ་ཡོང་ཀྱག་ཞུ་ན། དེ་ནི་རང་གཅེས་འཛིན་གྱི་བློ། དེ་ང་རང་ཁག་ཅན་ཡིན། ང་རྩ་ཅན་ཡིན། ང་ཅིག་ཅིག་དགོས་ས། ང་ཨ་དགོས་ས། ང་ཡི་དགོས་ས། དེ་ཙོགས་སེ་ང་ང་ཟེར་འདུག་ག་ནི་རང་གཅེས་འཛིན་གྱི་བློ་ཡང་ན་བདག་ཏུ་འཛིན་པའི་བློ་བདག་འཛིན་འདུག་ག་ལེ། འོ་དེ་ཙོགས་སེ་ད་རང་གཅེས་འཛིན་གྱི་བློ་བ་ཞུ་སྦྱར་ཏེ་ཞུ་ན་ད་རང་གཅེས་འཛིན་གྱི་ང་ཟེར་མཁན་པོ་ཤུགས་ཆེན་པོ་ཡོད་མཁན་ནི་བྱས་ཏེ་ཡོངས་སུ་ནོག་ཞུ་ནོག་ད་དེ་ཙོགས་སེ་ང་ཟེར་མཁན་པོ་མེད་མཁན་ཅོ་ག་ན་དེ་བས་དེ་བོ་པའི་ཉུང་ངར་ཉུང་ང་ཆ་བཅུག་ག་ན་ཡང་དེ་བོ་པའི་པད་ཁོ་རང་རྩ་མེད་ལ་མེད་མཁན་ཅོ་མཁན་པོ་སུ་ནོག་ཟེར་ན། རང་གཅེས་འཛིན་གྱི་བློ། དེ་ལྡོག་ཕྱོགས་པོ་ཅི་ནོག་ཞུ་ན་གཞན་གཅེས་འཛིན་གྱི་བློ། འདུག་ག་ལེ། ད་དག་ས་བྱང་ཆུབ་ཀྱི་སེམས་ཞུ་མཁན་པོ་ད་གཞན་གཅེས་འཛིན་གྱི་བློ་ཡོད་དང་མེད་ནོག་འདུག་ག་ལེ། རང་རང་སང་གཞན་གཅེས་པར་འཛིན་པ། འདུག་ག་ལེ། འོ་ཡ་རང་རང་སང་གཞན་ཁག་ཅན། རང་རང་བདེ་བ་ནང་སྐྱིད་པོ་མ་གཟིགས་ས། གཞན་མའི་བདེ་བ་ནང་སྐྱིད་པོ་ཁག་ཅན་མཛད་དེ། དེ་ཟུག་ཐུགས་བསམ་སལ་མཁན་པོ་བྱང་ཆུབ་ཀྱི་སེམས་ཞུ་མཁན་པོ་ནོག་ད་དེ་རིང་ཚག་པ་ང་དང་འཁོར་བའི་ནང་ལུས་ཤེས་པོ། རང་གཅེས་འཛིན་གྱི་བློ་ཡི་བྱས་ཏེ་ལུས་ཏེ་ནོག་སངས་རྒྱས་ཀུན་སངས་རྒྱས་སི་གོ་འཕང་ཐོབ་སྟེ་སངས་རྒྱས་སི་ས་དེ་ཐོབ་སྟེ། ཨི་ཟུག་སངས་རྒྱས་སི་གོ་འཕང་ཐོབ་སྟེ་ཡོད་མཁན་པོ་འོ་ད་གཞན་གཅེས་འཛིན་ནི་བྱས་ཏེ། དེ་ཟུག་ཞིག་ཡིན་པ་སང་ད་དག་ས་ང་དང་ཨི་ཤོ་ལོ་ཀ་ནང་འབྲེལ་ཏེ། གཞན་གཅེས་འཛིན་གྱི་བློ་ག་ཟུག་གི་ཨི་ཟུག་ཅོ་དགོས་ས་ཞུ་མཁན་པོ་ནོག་གཞན་གཅེས་འཛིན་གྱི་བློ་དེ་ནང་ནས་ཡང་ང་དང་བྱང་ཆུབ་ཀྱི་སེམས་ཞུ་མཁན་པོ་ད་མེད་ན་མི་འབྱུང་བའི། ཅི་ཚང་མའི་སང་ཅིག་རྩ་ཅན་རིན་ཅན་ནས་བྱང་ཆུབ་ཀྱི་སེམས་ང་དང་ཀ་བ་ནོར་བུ་དགོས་འདོད་ཀུན་འབྱུང་ཙོགས་སེ་དེ་ཙོགས་སེ། བྱང་ཆུབ་ཀྱི་སེམས་པོ་ཨི་ཟུག་ཞུ་ཟིན་ནོག་པ། ད་དེ་ན་ནང་དེ་རིང་ཚག་པ་ང་དང་ཨི་འཁོར་བའི་ནང་ལུས་ཏེ་ཡོད་མཁན་ཙོགས་ལ་ཞུ་ཟིན་ནོག་རང་ཉིད་སྲིད་མཚོར་ལྷུང་བ་ཇི་བཞིན་དུ་ཞུ་ན་མཉམ་པོ་སོང་བ་ལེ། ད་ ད་ཚིག་རྐང་གཉིས་པ་བོ་ཅི་ཞུ་རུག་ཞུ་ན། མ་གྱུར་འགྲོ་བ་ཀུན་ཀྱང་དེ་འདྲ་བར་ཟེར་ཏེ། དེ་གཡོག་པོ་ནི་མཐོང་ནས་ཞུས་ཏེ་འདུག་ག་ལེ། མ་གྱུར་འགྲོ་བ་ཀུན་ཀྱང་དེ་འདྲ་བར་མཐོང་ནས་ཞུས་ཏེ། ད་རང་རང་འཁོར་བའི་ནང་པའི་མ་ཤེས་ས་རང་གཅེས་འཛིན་ནས་ང་ང་བསམ་ག་ནས་སེམས་པོ་བཞག་སྟེ། དེ་ནི་ང་དང་འདོད་ཆགས་སྐྱེས། ཁོང་ཁྲོ་སྐྱེས། ང་རྒྱལ་སྐྱེས། འགྲན་སེམས་སྐྱེས། ཕྲག་དོག་སྐྱེས། འོ་དེ་ཀུན་ནས་བཞག་སྟེ་ང་འཁོར་བའི་ནང་ལུས་ས་ཙོགས་ལ་དེ་ནི་མ་གྱུར་ང་དྲིན་ཅན་ནས་ཕ་མར་གྱུར་ཀ་ནས་འགྲོ་བ་སེམས་ཅན་ཀུན་ན་ཡང་དེ་ཙོགས་ལ་ཞུས་ཏེ་ནོག་མཐོང་ནས། དེ་ཙོགས་སེ་གནས་སྟངས་ཤིག་ཡོད། དེ་ཙོགས་ཤིག་ག་གནས་སྟངས་དེ་ཟུག་ཤིག་ག་འཁོར་བའི་ནང་ལུས་ཏེ་ཡོད་མཁན་པོ་མཐོང་སེ་ཞུས་ཏེ་ནོག་འདུག་ག་ལེ། མ་གྱུར་འགྲོ་བ་ཀུན་ཀྱང་དེ་འདྲ་བ་མཐོང་ནས་ཞུ་ན། མར་གྱུར་ཀ་ནས་ང་དང་ཕ་མ་གྱུར་ཀ་ནས་སྐྱེ་བ་སྔན་མ་ན་སྔན་མ་རྣམས་སུ་ང་དེ་ཕ་མ་དྲིན་ཅན་ནས་ཕ་མ་གྱུར་ཀ་ནས་འགྲོ་བ་སེམས་ཅན་ཀུན་ནའང་དེ་ཟུག་གནས་སྟངས་ཤིག་ག་ནས་དེ་ཟུག་གནས་སྟངས་ཤིག་མཉམ་པོ་ཁོ་སེམས་ཅན་གཞན་ཀུན་ནའང་རང་ཁོ་རང་ཀུན་རང་གཅེས་འཛིན། ང་ང་ཟེར་མཁན་པོའི་ཞུ་བཞག་སྟེ་ཨེ་ནི་འཁོར་བའི་ནང་སྡུག་བསྔལ་གསུངས་པའི་རྒྱུན་ཆད་མེད་པ། ཨེ་ནི་ན་རེ་ད་རུང་འཁོར་བའི་ནང་ལུས་ཡོད་མཁན་པོ་རང་ར་མཐོང་སེ་ཞུས་ཏེ་ནོག་མཐོང་ནས་ཟེར་ཏེ་འདུག་ག་ལེ། ད་གསུམ་པའི་ལྷག་མ་བོ་ཅི་འདུག་ཟེར་ན། འགྲོ་བ་སྒྲོལ་བའི་ཁུར་ཁྱེར་བའི་བྱང་ཆུབ་ཀྱི་སེམས་ཟེར་ཏེ་འདུག་ག་ལེ། འབྱོངས་པར་བྱིན་གྱིས་རློབས་ཞུ་ན། ད་མཐོང་ནས་ད་འགྲོ་བ་སྒྲོལ་བའི་ཁུར་ཁྱེར་བའི་བྱང་ཆུབ་ཀྱི་སེམས་ཟེར། ད་འགྲོ་བ་སྒྲོལ་བའི་ཁུར་ཁྱེར་བའི་ཞུ་ན་མཉམ་པོ། ད་འགྲོ་བ་སྒྲོལ་བའི་ཁུར་ཁྱེར་ཀ་ནས་བྱང་ཆུབ་ཀྱི་སེམས། དེའི་ཙོགས་སེ་བྱང་ཆུབ་ཀྱི་སེམས་པོ་འགྲོ་བ་སྒྲོལ་བའི་ཁུར་པོ་ག་ཟུག་གི་ཁྱེར་ར་ཀྱག་ཞུ་ན། ང་ད་འགྲོ་བ་སེམས་ཅན་ཀུན་འཁོར་བ་ལས་དེ་ཙོགས་སེ་འཁོར་བ་ནས་སྒྲོལ་ན་བསམ་པའི་དེ་ཁུར་པོ་རང་ར་བསྣམས་ཏེ། དེ་འགན་ཁུར་པོ་རང་ར་བསྣམས་ཏེ། དེ་ད་ང་དང་ཕལ་སྐད་དེ་ན་དེ་ཚ་ན་ཙོགས་པོ་རང་ར་ཁུར་ཧ་ལ། ང་དང་མ་གྱུར་རེ་སེམས་ཅན་ཀུན། ད་ང་ང་ཟེར་མཁན་ནས་བཞག་སྟེ་འདོད་ཆགས་ཞེ་སྡང་གཏི་མུག་ག་ཚ་འདོད་ཆགས་ཞེ་སྡང་དེ་ཙོགས་སེ་ང་རྒྱལ་ཕྲག་དོག་ཀུན་ནས་ཉོན་མོངས་སྐྱེས། དེ་ཙོགས་སེ་ལུས་དང་ངག་དང་ཡིད་ནས་ལ་སོགས་པོ་ཅོས་ཏེ་ཡོད་དེ་འཁོར་བའི་ནང་ལུས་སུ་ག་ནས་སེམས་ཅན་ཀུན་ད་ནི་དེ་རིང་ང་ཨི་ཟུག་ཆོས་ཞུ་སའི་སྐལ་བ་བཟང་པོ་ཞིག་ཐོབ། ཐེག་པ་ཆེན་པོའི་དགེ་བའི་བཤེས་དང་འཕྲད་དེ་འདུག་དལ་འབྱོར་རྟེན་བཟང་གི་མི་ལུས་རིན་པོ་ཆེ་གང་དག་ཚང་མ་ཚང་མཁན་ཅིག་འདུག་གང་ཆོས་ཞུ་སའི་རྣམ་དཔྱོད་དང་འདུག་འདུག་བཟང་འདུག་ཆོས་ཞུ་ཤེས་པ་ཁག་ཅན་ཡིན་མཁན་པོའང་ཤེས། ད་དེ་རིང་དུས་པོ་པས་ཁོ་རང་ཐོབ་ཅེས་ལ་དཀགས་པོ་ཡིན་ནོག་ཐོབ་མཁན་པོ་ཅི་ཚང་མ་ཐོབ་སོད་ཅི་ཚང་མ་ཚང་སོད་མཁན་ཅིག་ཐོབ་སོད་ནོག་ནམ་མེད་མཁན་ཆེན་ཅང་པ་ད་མེད་ཀྱག་ད་ཡོད་ཡོད་པོ་ཨ་ནི་སེམས་ཅན་ཚང་མའི་དོན་དག་ག་བྱང་ཆུབ་ཀྱི་སེམས་ཅིག་སྐྱིན་ཟེར་ཏེ་ང་ད་ཁུར་ཅིག་ཁྱེར་ཏེ། དེའུ་ཁུར་པོ་ཁྱེར་ལ། ཁུར་པོ་ཁྱེར་ཏེ་བྱང་ཆུབ་ཀྱི་སེམས་པོ་སྐྱེ་ལ་ད་ག་ཟུག་ཞིག་ག་སྐྱེ་ན་སྐྱེ་ཀྱག་ཞུ་ན་ད་ཕྱོགས་གཉིས་ནས་སྐྱེ་ཀྱག་ད་སྐྱེ་ཚུལ་གཉིས་པོ། བདག་གཞན་མཉམ་བརྗེའི་སྒོ་ནས་སྐྱེ་ཚུལ་ནང་། རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་སྐྱེ་ཚུལ་པོ། ད་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་སྐྱེ་ཚུལ་པོ་མདོར་བསྡུས་ཤིག་ཞུ་ན། དེ་ནས་ད་དང་པོ་སེམས་ཅན་ཚང་མ་སྐྱེ་བ་སྔན་མ་ནས་སྔན་མ་ཨི་སྐྱེ་བའོ། ད་ང་དང་མང་པོ་ཡིན་ན་ལོ་20 30 40 50 60 70 80 90་ཚག་པ་ཡོད་འགྲོ་ཡིན་ན། ད་ཡིན་ན་ཉེ་ཞ་ཚང་མ་ལོ་90་ཞིག་སྔ་ལ་ང་དང་ཕ་མ་བོ་གཞན་མ་ཞིག་ཡོད་པ་ཏན་ཏན་ཏན་གཏན་འཁེལ་ཏེ་ནོག་སོང་བ་ལེ། ད་ཕ་མ་བོ་ཡང་ང་དང་སྐྱེ་བ་སྔན་མ་ཞིག་ན་ཡོད་ཀྱག་དེ་ཟེར་ནས་ང་དང་ཕ་མ་གཞན་མ་ཞིག་ཀྱག་ཡང་དེ་ན་ནས་ཡང་ལོ་10 20 30 40 50 60 70 80་ཞིག་ན་ཡང་ཕ་མ་གཞན་མ་ཡོད། ཡང་ལོ་90་ནས་དེ་ཤོད་པ་སང་དེ་ཟུག་གི་དེ་ཟུག་གི་སྐྱོད་ན་ཡང་པར་པར་ཡང་ང་དང་ལོ་གཉིས་གསུམ་ནས་ཤི་མཁན། ཡང་ན་པར་པར་ལ་ང་དང་སེམས་ཅན་དུད་འགྲོ་རིགས་ག་སྐྱེས་སོང་ན་ལོ་15 20་ནས་ཤི་སོང་དུད་འགྲོ། ཡང་པར་པར་ལ་ང་དང་པའི་རང་འུ་རིགས་ཙོགས་རིགས་དང་འབུ་ཚིགས་ཙོགས་རིགས་སྐྱེས་སོང་ན་ཡང་ཉི་མ་ཁ་ཅིག་གི་དུས་ཟིན་འགྲོ། ཧབ་ཏ་ཁ་ཅིག་གི་དུས་ཟིན་འགྲོ། བདུན་ཕྲག་ཁ་ཅིག་གི་དུས་ཟིན་འགྲོ། སྐྱོད་པ་སང་ད་དེ་ཟུག་གི་དཔེར་ན་ལོ་1000་གི་ནང་ད་ཕ་མ་100 200་ཞིག་གང་ཡོད་སྲིད་པ་ནོག་སྐྱོད་ད་ལེ། ད་དེ་ཟུག་ལོ་1000་སོང་དེ་ནས་ས་ཡ་དུང་ཕྱུར་པའི་ལོ་གྲངས་མེད་དེ་ན་དེ་ནས་ང་ད་ཕ་མའང་གྲངས་མེད་འདུག་ག་ལེ། འོ་དེ་ཟུག་སོང་པ་སང་ད་སེམས་ཅན་ཚང་མ་ང་ད་ཨི་ཟུག་གྲངས་ཀ་མ་ནས་མེད་ཀ་ནས་སྐྱེ་བ་ཞིག་ནས་འདོད་པ་སང་ད་མ་ནས་ཅིག་ང་ད་སེམས་ཅན་ཚང་མ་མ་ནས་ཕ་མ་བཅོ་བ་མ་ཚད་པའི་གྲངས་ཀ་མེད་ཀ་ནས་ཅིག་ཕ་མ་བཅོ་ཚར་ཀྱག་ཟེར་མཁན་པོ་ང་ད་ཧ་གོ་དགོས། མར་ཤེས་དེའུ་དེ་དེ་ཟུག་ཐུགས་བསམ་སར་དགོས། ད་ཕ་མ་བཅོ་ཟ་ནས་ཡིན་ན་སྐྱེ་བའི་གང་ཉེ་ཕ་མའི་ཙམ་ཞིག་བཀའ་དྲིན་ནས་བསྐྱངས་སོ་དེ་ན་ཙོགས་ལ་ཡ་སྐྱེ་བ་སྔན་མ་ནས་སྔན་མ་རྣམས་སུ་ཡང་ཕ་མའི་བཀའ་དྲིན་ནས་བསྐྱངས་ཀྱག་ཡང་ཕ་གྱུར་ཟ་ནས་ཕ་ཡི་བཀའ་དྲིན་ནས་བསྐྱངས་ཀྱག་མ་གྱུར་ཟ་ནས་མ་ཡི་བཀའ་དྲིན་ནས་བསྐྱངས་ཀྱག་ཡང་རང་རང་དགེ་རྒན་གྱུར་ཟ་ནས་དགེ་རྒན་ནི་བཀའ་དྲིན་ནས་བསྐྱངས་ཀྱག་འོ་ཡ་ད་དེ་ཟུག་གི་ནོག་དེ་ཙོགས་ལ་ཡ་པའི་ཁོང་བཀའ་དྲིན་ཕ་མ་ཀ་པའི་སེམས་ཅན་ཚང་མ་བཀའ་དྲིན་ཆེན་མོ་ཡིན་ནོག་བསམ་པའི་བསམ་པ་ཞིག་དེ་ནས་ང་དང་ཡང་པར་པར་ལ་མི་གུན་ནས་མི་ཡང་ཨི་ཟུག་རེ་ཐུགས་བསམ་ས་ར་ན་དཔེར་ན་ད་ཡང་ཕ་མ་རིགས་ག་སྐྱེས་སོང་དགྲ་རིགས་ག་སྐྱེས་སོང་ཀྱག་ཞུ་ན་ད་ང་དང་མ་འཇོན་ན་ཡོད་ན་མ་ནས་དེ་ཕ་མ་གྱུར་ཟ་ནས་ང་དང་བྱམས་སྙིང་རྗེ་སྐྱོང་སེ་ཡོད་ཀྱག་དགྲ་གྱུར་ཟ་ནས་དེ་ནས་ང་དང་བཟོད་པ་སྒོམ་བྱེད་ཚེ་གོ་སྐབས་བཏང་སེ་ཡོད་ཀྱག་འདུག་ག་ལེ། ཅི་ཞུ་ན་ང་ཏང་ཅིག་ཨིན་བ་གནོད་པ་གནོད་ལན་མ་སྐྱལ་ལ་ཡ་བཟོད་པ་སྒོམ་ཐུབ་ཅེས་དང་། བཟོད་པའི་ཉམས་ལེན་པོ་ཀ་བའི་བྱས་ཏེ་དེ་ནས་ང་ཏང་ཟས་བདེ་མོ་སྐྱེད། འཇོག་བདེ་མོ་སྐྱེད། ཡུལ་འཁོར་ཁང་པ་བདེ་མོ་ཡོད་ས་སྐྱེད། ཉེ་འཁོར་ཁོར་ཡུག་བདེ་མོ་ཡོད་ས་སྐྱེད། དེ་ཚང་མ་སྐྱེད་བཅུག་མཁན་པོ་ང་ཏང་བཟོད་པ་སྒོམ་སེ་སྐྱེད་ཟེར་ནོག་བཟོད་པ་སྒོམ་ཅེས་པོ་ཁོང་ཁྲོ་ལངས་མཁན་ཅིག་དང་ཁོང་ཁྲོ་ཞིག་དང་དེ་ཟུག་ག་འབྲེལ་ཏེ་ནམ་རྒྱུན་ནས་ཡོང་བ་ནོག་ལེ། ད་དེ་ཙོགས་སོང་པ་སང་ད་དེ་ཀུན་ང་ཏང་ཁང་པ་གཡས་གཡོན་ན་བདེ་མོ་ཞིག་ཡོང་སྲོལ་ད་སྔན་མ་དགྲ་བའི་བཀའ་དྲིན་ནི་ནོག་ཡ་ང་ཏང་གཟུགས་བཟང་པོ་ཞིག་དག་ས་ཐོབ་སྲོལ་དེ་ནི་སྔན་མ་དགྲ་ཀུན་ནི་བཀའ་དྲིན་ནི་ནོག་ང་ཏང་དག་ས་འཇོག་བདེ་རེ་ག་སྐྱེས་ཏེ་ཡོད་དེ་ནི་དེ་ནི་སྔན་མ་དགྲ་ཀུན་ནི་བཀའ་དྲིན་ནི་ནོག་ཁོ་ནི་བཀའ་དྲིན་ན་ང་ཏང་བཟོད་པ་སྒོམ་ཅེས་སི་གོ་སྐབས་ཐོབ་ཀྱག་དེ་དེ་བའི་བྱས་ཏེ་ང་ཏང་དག་ས་ཨི་ཟུག་འབྲས་བུ་ཨི་ཟུག་ཉམས་སུ་མྱོང་ཅེས་ཡོད་དེ་ནོག་ཧ་ལེ། ཤོད་པ་སང་ད་དེ་ཀུན་ནི་སེམས་ཅན་ཚང་མའི་དྲིན་བསམ་སེ། ད་དག་ས་ཨི་ཟུག་མི་ལུས་རྟེན་དལ་འབྱོར་རྟེན་བཟང་མི་ལུས་རིན་པོ་ཆེ་ཨི་ཟུག་ས་ཆ་ཞིག་ཐོབ་པ་ན་མཉམ་པོ་ད་དེ་ཁོང་ཚང་མའི་དྲིན་གསབ་ཡིན་བསམ་པའི་འདུག་ག་ལེ། དྲིན་ལན་འཇལ་ཡིན་བསམ་པའི་བསམ་པ་ཤུགས་ཆེན་པོ་འདུག་སོང་། དེ་ཟུག་གི་སྐྱེ་དགོས་སོང་། དེ་ནས་དྲིན་འཇལ་ཡིན་བསམ་པ་ན་མཉམ་པོ་དེ་ནས་ད་དེ་སྟེང་ནས་ཅི་ཡོང་ཡ་དེ་ཞུ་ན་ད་དྲིན་འཇལ་ལ་ད་དག་ས་པའི་ཁོ་ད་ཁོང་སྡུག་བསྔལ་ལས་མནར་ཡོད་པ་སང་ད་ཁོང་ལ་ཡ་པའི་སྐྱིད་པོ་རྐྱང་ཡོང་ཤིག་བསམ་པའི་བསམ་པ་སྐྱེ་ཅེས། འདུག་ག་ལེ། སྡུག་བསྔལ་མ་ཡོང་སྐྱིད་པོ་ཡོང་ཤིག་ཟེར་ཏེ། དེ་སྐྱིད་པོ་ཡོད་ད་སྐྱིད་པོ་ཡོང་མ་བཅུག་མཁན་པོ་སྡུག་བསྔལ་ནོག་ད་སྡུག་བསྔལ་ལས་པའི་མེད་མཁན་ཆ་ཤིག་བསམ་པའི་བསམ་པ་ཞིག་དེ་སྡུག་བསྔལ་ལས་མེད་མཁན་ཆ་ཤིག་བསམ་པའི་བསམ་པ་ཙམ་མ་ན་ལ་ད་ཆ་ཞིག་ག་ཟུག་གི་ཆ་ཞིག་ད་བསམ་མ་རག་པ་ཡིན་ན་ཆ་ན་བསམ་པའི་བསམ་པ་ཤུགས་ཆེན་མོ་རག་སྡུག་བསྔལ་མེད་མཁན་ཆ་ན་བསམ་པའི་བསམ་པ་ཤུགས་ཆེན་མོ་རག་ད་དེ་སྡུག་བསྔལ་མེད་མཁན་པོ་ག་ཟུག་གི་ཆ་ན་མེད་ཆ་ཅེས་འདུག་མི་རུག་ད་མ་རིག་པའི་རྨོངས་པའི་དབང་གིས་སེམས་ཅན་མ་ནི་ངན་སོང་ང་ན་ཅིག་བྱ་རི་དྭགས་དུད་འགྲོ་བ་དེ་ཟུག་ག་སྐྱེས་ཏེ་རང་རང་ཁར་ཇི་བོ་ཁོ་རང་པའི་རྩ་ལ་བཙལ་ཐུབ་ཅེས་དེ་ཟུག་རྣམ་དཔྱོད་ཅིག་མི་རུག་མང་པོ་ཞིག་ག་ད་སྟིང་མ་ང་ཅིག་ངན་སོང་གི་སྡུག་བསྔལ་ནས་ཐར་ཅེས་དང་དེ་ཟུག་གི་ཐར་ཅེས་ཐབས་མ་ནས་མི་རུག་ད་དེ་ཟུག་ཞིག་ད་ང་རང་དག་ས་ཡི་ག་གོ་སྐབས་ཅིག་འདུག་ཆོས་ཞུ་ཅེས་སི་གོ་སྐབས་ནང་དལ་འབྱོར་རྟེན་བཟང་མི་ལུས་རིན་པོ་ཆེ་ཐོབ་པའི་དུས་པའི་ཀ་ད་ངས་ཅི་གཏོང་ཞིག་བཅོ་ཉན་ཅེས་འདུག་བསམ་སྟེ་ད་ཁོང་ཚང་མའི་ཕི་ཡ་ང་ད་སྔན་མ། ག་ཙོགས་ལ་ང་ད་སངས་རྒྱས་བཅོམ་ལྡན་འདས་ཡིན་ནོག་དེ་ན་ཙོགས་ལ་ཡང་འདས་པའི་སངས་རྒྱས་ཚང་མས་བྱང་ཆུབ་ཀྱི་སེམས་ཞུ་མཁན་པོ་ང་ལ་ཅིག་སྐྱེས་ཏེ་འདུག་ག་ལེ། ད་ནི་སེམས་ཅན་ཚང་མའི་ཕི་ཡ་དོན་བཅོ་ཡིན་ཧ་ལ་བསམ་པའི་བསམ་པའོ་སྐྱེས་ཏེ། དེ་ཙོགས་སངས་རྒྱས་སི་གོ་འཕང་ཞིག་ཐོབ་བཅུག་གི་ན་ལ་བསམ་པའི་དེ་ཙོགས་སི་བྱང་ཆུབ་ཀྱི་སེམས་པོ་ང་ལ་སྐྱེས་ཏེ་དེ་ནས་ཁོང་ལམ་དེ་ཙོགས་ཤིག་ག་ནས་འགྲུལ་ཐོག་དེ་དག་ས་ང་གོ་སྐབས་འདུག་བྱང་ཆུབ་ཀྱི་སེམས་ཟེར་མཁན་པོའི་སྐོར་ལ་ཧང་གོ་ཤོད་པ་སང་ངང་དེ་ནས་པའི་སེམས་ཅན་ཐམས་ཅད་སྡུག་བསྔལ་ལ་ཉེ། ང་རང་བསྒྲལ་བཅུག་ཡིན་ད་དེའུ་བསྒྲལ་ཅེས་པོ་ང་རང་བཅོ་ཡིན་བསམ་པའི་ཅིག་སེམས་སྐྱེས་ཏེ་ད་དེའུ་སྙིང་རྗེ་ཆེན་མོ་ནོག་ལེ། ད་དེ་སྐྱེས་ཏེ་ད་དག་ས་ང་ཅང་ནུས་པ་ཞིག་མི་རུག་སངས་རྒྱས་སི་གོ་འཕང་མ་ཐོབ་ན་མ་ཐོབ། མ་ཐོབ་ན་དེ་ནི་མ་ནི་སེམས་ཅན་ཐམས་ཅད་སྡུག་བསྔལ་ལས་བསྒྲལ་བཅུག་ཅེས་པོ་ང་ཅང་བཅོ་ཅེས་སི་ནུས་པ་ཞིག་ཅང་མི་རུག་སོང་པ་སང་ད་ནི། སེམས་ཅན་ཐམས་ཅད་འཁོར་བའི་སྡུག་བསྔལ་ལས་ཐར་བཅུག་ཅེས་སི་ཕི་ཡ་ང་ད་སངས་རྒྱས་ཇི་ལྟར་འདས་པའི་སངས་རྒྱས་སྒོ་ནས་སངས་རྒྱས་སི་གོ་འཕང་ཐོབ་སྟེ་སེམས་ཅན་ཐམས་ཅད་ལས་དོན་མཛད་ད་ཙོགས་ལ་དེ་ནི་ངས་ཡང་སེམས་ཅན་ཚང་མའི་དོན་བཅོ་ལ་ཡང་སེམས་ཅན་ཐམས་ཅད་སྡུག་བསྔལ་མེད་མཁན་བཅོ་ལ་ཡང་ན་ཁོང་དྲིན་ལན་འཇལ་ལ་སངས་རྒྱས་སི་གོ་འཕང་ཞིག་ངས་ཡང་ཅི་ནས་ཀྱང་ཐོབ་བཅུག་ན་ལ་བསམ་པའི་བསམ་པའོ་ཡིན་ནོག་ལེ། དེའུ་ང་དང་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བྱང་ཆུབ་ཀྱི་སེམས་སྐྱེ་ཚུལ་བོ་ཡིན་ནོག་འདུག་ག་ལེ། འོ་དེ་ནོག་ད་རྒྱུ་འབྲས་མན་ངག་བདུན་པོ་ཅི་ནོག་ཟེར་ན་དང་པོ་མར་ཤེས་པ་ཟེར་ཏེ་འདུག་ག་ལེ། དེ་ནས་དྲིན་དྲན་པ། དེ་ནས་དྲིན་གཟོ་བ། དེ་ནས་ཡིད་འོང་གི་བྱམས་པ། དེ་ནས་སྙིང་རྗེ། དེ་ནས་ལྷག་བསམ། ལྷག་བསམ་ཟེར་མཁན་པོ་ང་རང་ང་བཅོ་ཡིན་བསམ་པའི་བསམ་པ་ནོག་ལེ། ད་ང་རང་ང་སྡུག་བསྔལ་ལས་བསྒྲལ་བཅུག་ཡིན་བསམ་པའི་བསམ་པ། དེའི་བསྒྲལ་ལ་དེ་ནས་སངས་རྒྱས་སི་གོ་འཕང་ཞིག་མེད་ཁ་མེད་ཐོབ་དགོས་ཤེས་འདུག་ག་ལ་བསམ་པའི་དེ་ཙོགས་སི་བྱང་ཆུབ་ཀྱི་སེམས་སྐྱེ་ཚུལ་བོ། རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བྱང་ཆུབ་ཀྱི་སེམས་སྐྱེ་ཚུལ་བོ་ཡིན་ནོག་སོང་ང་ལེ། བྱང་ཆུབ་སེམས་མཆོག་ཡོང་བ་ག་ས་སེམས་ཅན་བྱང་ཆུབ་སེམས་མཆོག་འབྱོངས་པར་བྱིན་གྱིས་རློབས་ཟེར་ག་ནས་བྱང་ཆུབ་ཀྱི་སེམས་པོ་དོན་ནོག་ལེ། ད་བདག་གཞན་མཉམ་བརྗེའི་སྒོ་ནས་སེམས་སྐྱེ་ཚུལ་བོ་མདོར་བསྡུས་ཞུ་ན་དེ་ནི་ང་ལ་དེ་ནི་སེམས་ཅན་ཚང་མ་པའི་ང་ལ་བཏང་སྙོམས་སྒོམ་ཅེས། དེ་ཙོགས་སི་བཏང་སྙོམས་ཀྱི་བློ་ཤུགས་ཆེན་མོ་སྐྱེས་ན་མཉམ་པོ། དེ་ནས་བདག་གཞན་མཉམ་པ་སྒོམ་ཅེས་ལེ། ང་ནང་སེམས་ཅན་གཞན་མ་མཉམ་པ་སྒོམ་ཅེས། མཉམ་པ་ཟེར་ན་ཙོགས་སྒོམ་ཅེས། ཅིའི་ཙོགས་ཞུ་ན་ངའང་བདེ་བ་འདོད་ད་ཙོགས་ལ་སེམས་ཅན་ཚང་མའང་བདེ་བ་འདོད་འདུག་བདེ་བ་དགོས་འདུག་ང་སྡུག་བསྔལ་མི་དགོས་མཁན་ཙོགས་ལ་སེམས་ཅན་ཚང་མ་སྡུག་བསྔལ་དགོས་ས་མི་རུག་བསམ་པའི་ད་དེའི་སྒོ་ནས་ཡ་ཨེ་ནས་ཅིག་བདག་གཞན་མཉམ་པ་སྒོམ་ཅེས་སོང་བ་ལེ། དེ་ནས་དེའི་སྟེང་ནས་དེ་ནས་པའི་རང་གཅེས་འཛིན་ང་རང་ང་ཟེར་མཁན་ནི་སྐྱོན་ཡང་ཡང་བསམ་ཅེས། དེ་ནས་གཞན་གཅེས་འཛིན་ནི་ཞུ་མི་རུ་བ། དེ་ནས་གཞན་ལ་རྒྱལ་ན་གཞན་མེད་པའི་ཐུགས་བསམ་སལ་ཅེས། གཞན་གཅེས་པར་འཛིན་པའི་ཅིག་ཡོན་ཏན་ཙམ་ཞིག་འདུག་ང་དང་སངས་རྒྱས་དང་སེམས་ཅན་ནི་ན་ཕ་རག་འཁོར་བ་ཐོག་མ་མེད་པ་ནས་ཡང་ང་དང་ཅིག་གཞན་མའི་དོན་བཅོ་གཞན་མའི་དོན་རྐྱང་བསམ་མི་འདུག་མཁན་པོ་སངས་རྒྱས་སི་གོ་འཕང་ཐོབ་སེ་འདུག་ང་བསམ་མི་འདུག་མཁན་པོ་འཁོར་བའི་ནང་ལུས་སེ་འདུག་ འདུག་ག་ལེ། ཡོན་ཏན་ཚང་མ་ས་ལམ་གྱི་རྟོགས་པ་ཚང་མ་གཞན་བསམ་སྟེ་ཡོང་འདུག་རང་བསམ་སྟེ་ན་དེ་ནི་དཔེ་འཁོར་བའི་ནང་སོང་ང་རྒྱལ་སྐྱེ་འགྲན་སེམས་སྐྱེ། དེ་ནི་ཚིག་ཅེས་ཡོང་དེ་ནི། ཁོང་ཁྲོ་སྐྱེ་ཅེས་དེ་ནས་འདོད་ཆགས་སྐྱེ་ཅེས་དེ་ཚང་མ་ང་ང་བསམ་སྟེ་སྐྱེ་འདུག་ཞུ་བ་ཚང་ང་ང་བསམ་ཅེས་པོ་སྐྱོན་མ་ནི་མ་ནི་མི་འདུག་བསམ་པའི་ཐུགས་བསམ་སལ་ཅེས། དེའི་སྟེང་ནས་གཞན་བསམ་ཅེས་པོའི་ཡོན་ཏན་མ་ནི་མང་པོ་བསམ་ཅེས། དེ་དེ་ཟུག་བསམ་སྟེ་དེ་ནས་མེ་རང་ཆོས་ག་ཟུག་ཤེས་ནས་དཔེར་ན་དབུགས་ནང་འབྲེལ་ཏེ་བདག་གཞན་མཉམ་བརྗེ་སྒོམ་མ་ན་མཉམ་པོ། དེ་ནས་དབུགས་ཀྱི་ཟུག་གི་ནང་ལ་བ་བཏང་ན་མཉམ་པོ་དེ་ནས་གཞན་མའི་སྡུག་བསྔལ་ནང་། གཞན་མའི་ལས་སྒྲིབ་ཀུན་ཉེ་ནས་ན་རྟིང་བ་ནན་མཁན། དེ་ཚོ་ཐུགས་བསམ་སལ་དགོས་ས་ཀྱག་དེ་ནས་དབུགས་ཕི་ལོག་ག་ཕིང་ཡ་ན་མཉམ་པོ་དབུགས་ཕི་ལོག་ག་བཏང་ན་མཉམ་པོ་དེ་ནས་རང་ལ་བདེ་བ་ནང་ཨེ་ནས་སྔན་མ་བསགས་ནས་དགེ་བ་ནང་བསོད་ནམས་ཚང་མ་པའི་གཞན་ལ་ཨང་བ་བསྔོ་ཅེས། འོ་དེ་ཟུག་མཛད་ན་དེ་ནས་ཧ་ལས་པའི་རང་རང་སྒྲིབ་པ་དག་ཅེས་ལ་ཡ་ཕན་ཐོགས་ཤུགས་ཆེན་མོ་བྱེད་ཀྱག་ལ། ད་དག་ས་གཞན་རང་རང་གཞན་མའི་དོན་བཅོས་ཟེར་ནོ་བ། གཞན་མའི་དོན་དེ་ཟུག་ཤུགས་ཆེན་མོ་ཞིག་མཛད་ན་མཉམ་པོ་པའི་སྒྲིབ་པའང་ཤུགས་ཆེན་མོ་དག་ཀྱག་བྱང་ཆུབ་ཀྱི་སེམས་བདག་གཞན་མཉམ་བརྗེའི་སྒོ་ནས་བྱང་ཆུབ་ཀྱི་སེམས་སྐྱེ་ཚུལ་བོའང་དེ་ཟུག་ཡིན་ནོག་ལོ། དེ་དེ་ཟུག་གི་ཀུ་ལེ་ཀུ་ལེ་ཐུགས་བསམ་སལ་ན་མཉམ་པོ་དེ་ནས་གཞན་གཅེས་འཛིན་གྱི་གཞན་མ་གཞན་གཅེས་འཛིན་གྱི་བློ་ཤུགས་ཆེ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 ་ན་མཉམ་པོ་དེ་ནས་གཞན་ལ་ཡང་སྙིང་རྗེ་སྐྱེ་ཅེས། དེ་ནས་དེའི་ཕི་ཡ་དེ་ནས་གཞན་ལ་སྙིང་རྗེ་ཤུགས་ཆེན་མོ་སྐྱེ་ན་མཉམ་པོ་ད་གཞན་མའི་དོན་དག་བཅོས་ན་ལ་བསམ་པའི་བསམ་པ་སྐྱེ་ན་མཉམ་པོ་ད་སངས་རྒྱས་སི་གོ་འཕང་མ་ཐོབ་ན་མ་ནས་ཡོང་ཅེས་མི་རུག་ག་ལ་བསམ་མེད་ན་མཉམ་པོ་དེ་ནས་སངས་རྒྱས་སི་གོ་འཕང་ཐོབ་འདོད་པོ་སྐྱེ་ཀྱག་དེ་ཐོབ་འདོད་པོ་ཤུགས་ཆེ་ཆེ་ཆེ་ད་ང་དང་ཞུ་ཚོགས་ལ་ཡ། ངེས་འབྱུང་བསམ་པ་བཅོས་མ་མ་ཡིན་པ་ཙོགས་ལ་ཡ་དེ་ཐུགས་འདོད་དེ་དེ་ཐོབ་འདོད་དེ་སེམས་པ་ཤུགས་ཆེན་མོ་ཆ་ན་མཉམ་པོ། ཡ་ནི་ང་དང་ཅིག་ང་དེ་ག་ག་ཙོགས་སུ་དེ་དེ་བཙོན་ཁང་པའི་སྡུག་པོའི་ནང་ཡོད་མཁན་པོ་ཐར་ན་བསམ་པའི་བསམ་པ་ཉིན་མཚན་ཀུན་ཏུ་ཡ་འབད་བརྩོན་མ་ནི་མེད་ད་ལ་སྐྱེ་ཡ་ཙོགས་ལ་ཡ་བྱང་ཆུབ་ཀྱི་སེམས་སངས་རྒྱས་སི་གོ་འཕང་ཐོབ་ན་བསམ་མཁན་པོ་འབད་བརྩོན་མ་ནི་མེད་ད་ལ་དེ་ཟུག་གི་སྐྱེ་ཡ་ན་མཉམ་པོ། འོ་དེ་ཙོགས་ཤིག་ཤུགས་ཆེན་མོ་ཞིག་སྐྱེ་ན་མཉམ་པོ་དེ་ནི་ད་བྱང་ཆུབ་ཀྱི་སེམས་ཞུ་མཁན་པོ་སྐྱེས་སོང་ནོག་དེ་ཙོགས་སེ་བྱང་ཆུབ་ཀྱི་སེམས་ཞུ་མཁན་པོ་སྐྱེ་ན་མཉམ་པོ་དེ་ནི་འོ་དེ་མི་བ་བྱང་ཆུབ་སེམས་དཔའ་ཞུ་ནོག་དེ་ནས་པས་ཁོ་རང་འཇིག་རྟེན་ལྷ་ཡིན་འགྲོ་མི་ཡིན་འགྲོ་ཚང་མས་ཕྱག་ཕུལ་ཅེས་སེ་འདུག་ག་ལེ། དེ་ཕྱག་བྱ་རུ་འོས་སུ་གྱུར་ཏེ་ནོག་ལེ། ད་ཕྱག་ཕུལ་ཅེས་སེ་འོས་པ་ཞིག་གྱུར་ཏེ་འོས་པ་ཅན་ཞིག་གྱུར་ནོག་དེ་ནས་ལྟེ་བ་པས་ང་དང་སངས་རྒྱས་དང་སངས་རྒྱས་སི་སྲས་ཟེར་ག་ནས་སངས་རྒྱས་སི་སྲས་པོའང་གྱུར་ནོག་དེ་ནས་བདེན་པ་ཁོ་རང་དལ་འབྱོར་རྟེན་བཟང་གི་མི་ལུས་རིན་པོ་ཆེ་ཐོབ་ན་ཡང་ཐོབ་གོ་ཆོད་དོ་ནོག་འདུག་ག་ལེ། དེ་ན་ཙམ་མ་ནི་ལ་ང་དང་དག་ས་ནས་ཡིན་ནའང་དེ་ཙོགས་སེ་པས་ཁོ་རང་ང་དང་དེ་ཟུག་བཅོས་མ་མ་ཡིན་པ་ཞིག་ང་ལ་ཁ་གྲངས་སྐྱ་མ་ནོག་ང་ལ་ང་དང་བཅོས་མ་ཞིག་ཐུག་པས་སེམས་མེད་ན་བསམ་སྟེ་སེམས་ཅན་ཐམས་ཅད་སྡུག་བསྔལ་ལ་ང་རང་བྲལ་བཅུག་དེ་བས་སངས་རྒྱས་སི་གོ་འཕང་ཞིག་མེད་ཁ་མེད་ཐོབ་བཅུག་གིན། དེ་བས་སེམས་ཅན་ནི་དོན་ཡིན་ནའང་འདྲ། སངས་རྒྱས་སི་བསྟན་པའི་བྱ་བ་ཡིན་ནའང་འདྲ། སངས་རྒྱས་སི་བསྟན་པ་འཛིན་སྐྱོང་སྤེལ་གསུམ་མཛད་ཅེས་སི་ཆོ་ག་ག་ཟུག་ཞིག་མཛད་དགོས་ས་ནའང་འདྲ། ཡང་ན་དེ་ནི་རང་རང་ཅིག་བསླབ་པ་སློབ་གཉེར། ཨེ་ནས་གསན་བསམ་མཛད་དགོས་ཤེས་ཟེར་ནའང་འདྲ། ཉམས་ལེན་སྣ་གཅིག་མ་ནས་མེད་ན་ཡང་སྒོམ་ཉམས་ལེན་མཛད་དགོས་ཤེས་པོ་ཧ་ལས་པའི་ཁག་ཅན་ཡིན་ནོག་ལེ། ཅི་ཡ་ཞུས་ན་ད་དེ་ཙོགས་སེ་བྱང་ཆུབ་ཀྱི་སེམས་དེ་ཟུག་ཞིག་ཐུགས་བསམ་ཞིག་ཡོད་ན་དེ་ནི་པས་དེ་ཟུག་གི་ཐུགས་བསམ་ཞིག་ཤུགས་ཆེ་ཆེ་ཆེ་ན་མཉམ་པོ་དེ་ནི་ང་དང་ལས་ཅི་ཞིག་མཛད་ན་ཡང་དེ་ནི་ང་དང་ཅིག་སེམས་ཅན་ནི་དོན་དག་འགྱུར་ཅེས་འདུག་ག་ལེ། པས་དེ་ནི་ང་དང་གཉིད་ཅིག་ལོག་ལོག་ཟ་ནས་ཡིན་ན་ཡང་དེ་ནི་པས་སེམས་ཅན་གྱི་དོན་འགྱུར་ཅེས་འདུག་ག་ལེ། དེ་ནི་ང་དང་དེ་ཟུག་ཐུགས་བསམ་ཞིག་ཡོད་ལ་ན་མཉམ་པོ་དེ་ནས་མ་ནི་སྐར་ཚག་རེ་རེ་སྐར་མ་རེ་རེ་དེ་ནས་ང་དང་སྐར་མ་རེ་རེ་མི་ཚེ་མ་འཚོ་ན་ཡང་རླབས་ཆེན་ནས་བསོད་ནམས་བསགས་ཐུབ་ཅེས། དེ་ནས་པས་ཁོ་རང་སེམས་ཅན་ཅིག་ང་དང་སེམས་ཅན་རེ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 ་ནང་ཅིག་དྲངས་ན་མཉམ་པོ་ང་དང་དགེ་བ་ག་ཟུག་ཞིག་བཅོ་ན་ཡང་དེའུ་སེམས་ཅན་ཙམ་ཞིག་དེ་ཚོ་ཅིག་གི་དགེ་བ་ཤུགས་ཆེ་འཕེལ་ཏེ་འགྱུར་ཅེས། འདུག་ག་ལེ། འོ་དེ་ནི་བདེན་པ་ཁོ་རང་དེ་གསེར་འགྱུར་རྩི་ཙོགས་ཡིན་ནོག་ཟེར་ཏེ་ང་ནམ་རྒྱུན་ནས་ཞུ་ཡ་ཙོགས་ཡིན་ནོག་གསེར་འགྱུར་རྩི་བཏང་ན་མཉམ་པོ་དཔེ་ལྕགས་པོ་ནང་གསེར་འགྱུར་ར་ཙོགས་ལ་དེ་ཙོགས་སེ་བྱང་ཆུབ་ཀྱི་སེམས་ཞུ་མཁན་པོ་ང་དང་ཡོད་ན་དེ་ནི་ང་དང་ཅི་ལ་ཞིག་བཅོས་ན་ཡང་དེ་ཚང་མ་དཔེ་གསེར་ལ་འགྱུར་ར་ཙོགས་ལ་ཡ་དཔེ་ཧ་ལས་པའི་དགེ་བ་སྟོབས་ཆེན་མོ་འགྱུར་ར་ཀྱག་དེ་ཙོགས་སེ་བློ་ཡང་ཡང་སྒོམ་ན་སྒོམ་ན་སྒོམ་ན་དེ་བདེན་པ་ཁོ་རང་ང་དང་དེ་ཙོགས་སེ་བློ་སྒོམ་མ་སྒོམ་མ་ཅིག་ཅིག་གི་མཉམ་པོ་ང་དང་ཚོགས་བསགས་སྒྲིབ་སྦྱང་། ད་ཡིན་ན་ཕྱོགས་གསུམ་ལས། ང་དང་གཞུང་གུན་ན་ཡང་བསླབ་པ་སློབ་གཉེར་མཛད་ཅེས། བསླབ་པ་སློབ་གཉེར་ཟེར་ན། སངས་རྒྱས་སི་གསུངས་པའི་མདོ་དང་བསྟན་བཅོས་གུན་ལ་ཡང་ཐོས་བསམ་མཛད་ཅེས། འདུག་ག་ལེ། སློབ་སྦྱོང་མཛད་ཅེས་ཕྱོགས་གཅིག་སོང་། ཕྱོགས་གཉིས་ནས་ང་དང་ཚོགས་བསགས་སྒྲིབ་སྦྱང་མཛད་ཅེས། ཡན་ལག་བདུན་པའི་སྒོ་ནས་ཡིན་ནའང་འདྲ། ཡང་ག་ཟུག་ཞིག་ཡིན་ནའང་རང་རང་ཚོགས་བསགས་སྒྲིབ་པ་སྦྱང་ཅེས། དེའུ་ཕྱོགས་གཉིས་ལ་སོང་བ་ལས། ཕྱོགས་གསུམ་པའོ་དེ་ནི་རང་རང་ཙམ་ཞིག་ང་མང་ཉུང་ཞིག་བྱང་ཆུབ་ཀྱི་སེམས་ཞུ་མཁན་པོ་ཧ་གོ་མཁན་པོ་ཡང་ཡང་སྒོམ་ཉམས་ལེན་མཛད་ཅེས། དེ་གསུམ་པོ་དེ་ནི་ཅིག་ཡ་མ་བྲལ་ལ་ཡང་ང་དང་ཅིག་ཡུན་རིང་སྒོམ་དགོས་ཤེས་མ་ཁག་ཅན་ཡིན་ཀྱག་ལེ། དེ་ཚོ་ཞིག་དགོས་ན་དེ་བདེན་པ་ཁོ་རང་ང་དང་རྒྱུན་མ་ནས་བར་མ་ནས་མ་ཆད་ད། དག་ས་ང་དང་ཡང་། དེ་ནས་ང་དང་ད་ཉི་མ་རེ་རེ་ཡ་ཉིན་མཚན་ཚང་མ་ལ་དེའུ་ཡང་ཡང་ ཡང་ཡང་ཐུགས་བསམ་སལ་དགོས་ཤེས་ཕ་ལས་པ་ཁག་ཅན་ཀྱག་དེ་ཟུག་ཐུགས་བསམ་ཞིག་སལ་ན་དེ་བདེན་པ་ཁོ་རང་ཡིན་ན་སྐྱེ་བའི་ཀ་ང་དང་བྱང་ཆུབ་ཀྱི་སེམས་ཞུ་མཁན་པོ་ང་དང་སྐྱེ་ཐུབ་ཅེས་ཏན་ཏན་ཡོད་མཁན་ཅིག་ཡིན་ནོག་ཞུས་པ་སང་དེ་བའི་ཆོ་ག་ཡ་དེ་བའི་ཐུགས་བསམ་ཞིག་རེ་བ་དེ་ཟུག་ཞིག་མཛད་དེ་ཐུགས་བསམ་དེ་ཟུག་ཞིག་མཛད་དེ་དམིགས་ཡུལ་དེ་ཟུག་ཞིག་བོར་ཏེ་དེ་ནི་ང་དང་ཉམས་ལེན་པོ་ཚང་མ་རུབ་ཨི་ཀ་འོ་དེ་ཆོག་པ་སྤུངས་སེ་སེམས་ཅན་ཐམས་ཅད་དེ་ཕའི་སངས་རྒྱས་སུ་གོ་འཕང་ཐོབ་ཅེས་སི་ཆོ་ག་ཡིན་བསམ་པའི་ཉམས་ལེན་པོ་ཚང་མ་དེ་ཀ་སྤུངས་དགོས་ཤེས་པོ་མ་ནི་ཁག་ཅན་ཡིན་ཀྱག་དེ་བའི་ནང་དེ་རིང་དེ་ཟུག་ཞིག་ཚང་མ་ལ་ཞུ།